ཡ་ཡ་ཡ། ལྟ་དོ་ལྟ་དོ། ཨ་ལེ་སྒུག་དང་། ཨ་ལེ་སྒུག་དང་། རང་ཨ་རི་དེ་ག་རེ་བྱས་པ་རེད། བཤད་ན་གང་ཡོང་། ཁ་སང་ཨ་རི་དེ་ག་པར་བཞག་ན་ཁྱོན་རྙེད་མི་འདུག་ངས་ད་ག་སེ་ག་བ་ཡིན། ཨ་ཙི། རང་ཨ་རི་དེ་དཀར་པོ་འདུག་འདྲ་པོ་ཁྱོན་མི་འདུག་མེད་པ་ལས་ནི་དྲག་གི་རེད། གཟབ་རེ་ཞིབ་ཞིབ་ལང་གི། ལྟོས་དང་། དེ་ད་གོ་འགྲོ་ཞིག་གི། ཚོར་གི་མ་རེད་པ། ཚོར་གི་མ་རེད། ད་འགྲོ་འགྲོ། ཨ་ཁུ་ལགས། ཁྱེད་རང་གིས་གསུངས་པའི་ས་དཔྱད་ཟེར་མཁན་དེ། ཨོ། ཐིག་པོ་དེ་འདྲས་འདུག་གས་ལ། བུ་མོ་རང་གིས་ཤེས་མ་རེད། ཐིག་པོ་ཞེ་དྲག་འདུག་མ་ཉན་ནས་ད་ག་རེད། ཉན་པའི་གཞུག་ཧང་སང་ཡ་ར་ཞིག་འདུག་ག་དངོས་གནས་ལགས། དངོས་གནས་ཡིན་ད། གལ་སྲིད་ཐིག་པོ་དེ་འདྲས་ཡོད་ན་ང་རང་ལ་ཅིག་གཟིགས་རོགས། པཱ་ལགས། པཱ་ལགས། མགྱོགས་གཟིགས་དང་། སློབ་དཔོན་ལགས་ཕེབས་སོང་། གཟིགས་དང་། ཨ་ཙི། སློབ་དཔོན་ལགས་སྐུ་ཁམས་བཟང་། སློབ་དཔོན་ལགས་སྐུ་ཁམས་བཟང་། ཁྱེད་རང་གི་ཞལ་རས་ག་རེ་བྱས་པ་རེད་ལགས། གུས་པ་མིའི་རིགས་ཀྱི་བདེ་སྡུག་ལ་བསམ་སྟངས་ཡང་མང་དྲགས་བྱས་དེ་འདྲས་ཆགས་པ་རེད། ཨ་ལས། དགོངས་པ་མང་པོ་བཞེས་ཚར་རེད། སློབ་དཔོན་ལགས་དེ་འདྲས་ཟིན། ཁང་པ་འདི་ང་ཉོ་རྩིས་ཡོད། ད་ལྟ་གན་རྒྱ་བཞག་སོང་ཙང་ཁྱེད་རང་གིས་ཡག་པོ་གཟིགས་བྱས། གལ་སྲིད་གནས་ཚུལ་ག་རེ་ཡོད་ན་ཐད་ཀར་གསུང་རོགས། གུས་པས་ཏོག་ཙམ་བྱས་ཆོག་ཝེ་ཝེ། ད་རེས་ཞབས་དག་པོ་མི་འདུག་ག་རེ་བྱས་པ་རེད། ཏོག་ཙམ་ནས་དག་པ་རེད། ཨ་ལས། གློག་འགག་ས་དེ་བཀྲ་ཤིས་པོ་འདུག་ལ། བང་ཆེན་དེ་བཀྲ་ཤིས་པོ་འདུག་ཁང་པ་དེ་ཁ་ལྷོ་ལྟ་བྱས་སྒེའུ་ཁུང་དཀར་ཆ་དོད་པོ་འདུག་འདི་ཕྱོགས་བཞི་མཚམས་བརྒྱད་གསེར་འོད་འཕྲོ། གསེར་འོད་འཕྲོ་བའི་འགྲམ་ལ་གནམ་བདེ་སྒོ་མོ་ཆེ། གནམ་བདེ་སྒོ་མོ་ཆེ་རུ་མེ་ཏོག་བཞད། མེ་ཏོག་བཞད་བཞིན་ཡིད་དབང་འཕྲོག་གང་ལྟར་མདོར་བསྡུས་བྱས་བཤད་ན། ཁང་པ་འདི་ཉོས་བྱས་སྤོས་པའི་རྗེས་ལ། རིགས་རྒྱུད་འཕེལ་ཞིང་ཁྱིམ་ཚང་བདེ་སྐྱིད་དང་ལྡན། ཡག་པོ་འདུག་དངོས་གནས་ཡག་པོ་འདུག་ཡག་པོ་འདུག་ལས་ཀ་འཚོལ་ཡག་དེ་ག་འདྲས་བྱུང་སོང་ཨ། ཀུང་སི་མང་པོ་ཅིག་ལ་ཕྱིན་པ་ཡིན། ཡིན་ནའི་ལན་སྒུག་སྡོད་སྲིད་ཀྱི། ཨ་ལས། ད་བྱས་ན་སྒུག་རྒྱུ་རེད། སེམས་ཁྲལ་མ་བྱེད་ཤིག་བྲེལ་བ་བྱེད་ཡག་ག་རེ་ཡོད་རེད། ག་ལེར་འཚོལ་ན་ད་ག་རེད་པ། རེད། རང་ཅ་ལག་ལྟོས་དང་། ཉིན་ལྟར་ནང་བསྡད་བྱས་བྲེལ་བ་ཁྱོན་ནས་བྱེད་མ་རེད། ཨ་ཙི། ད་ང་གཅིག་མ་བྱས་ན་ཡོང་འདུག་གས། ཅི་བྱ། ཡང་མིན་ན་ཨ་ལས་རང་ངའི་ཟ་ཁང་ནང་ལ་རྩིས་པ་བྱེད་ག་ཡོང་གས་ཨ། ཡོང་འདུག་གས། ག་རེ་བྱེད་དགོས་རེད། འདི་འདྲས་བྱས་པ་ཡིན་ན་གོ་ཆེན་གྱིས་ཐབས་ཤེས་བྱས་པ་རང་རེད་པ། ཡ། ད་ཁ་ལག་ཟ་ཤོག་རྨོ་ལགས། ཤོག་ཁ་དེ་ཚལ་ཞིག་དང་དྲངས་པ། ད་གཞི་ནས་འགྲིག་པ་རེད། ང་ནི་གྲོད་ཁོག་ཞེ་དྲག་ལྟོགས་བྱུང་། ཝེ། ཁམས་བཟང་། ཡོན་བདག་ས་ཁང་ཐོན་ལས་ནས་ཡིན་ལགས། ཨ་ཡིན། ང་ཅི་ཤ་ཡིན། ལགས། ཁྱེད་ནི་མ་ཤི། ད་དུང་ང་ཞལ་པར་གནང་རྗེས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཞུ་ཨ། ཨ་མ་ལགས། ལས་ཀའི་དོན་དག་རེད་པས། ག་འདྲ་བྱུང་སོང་། གལ་སྲིད་མི་འདུག་བྱས་ན་བྲེལ་བ་ཡོད་མ་རེད། རང་ཕྱི་རྒྱལ་ནས་ལོག་ཡོང་བ་རེད་པ། ལས་ཀ་མ་རག་པའི་སེམས་ཁྲལ་ག་རེ་བྱེད་ཡ་ཡོད་པ། ཡ། འདི་ལས་ཁ་ལག་ཟ་ཤོག་ཨ་མས་ཧེ་དེ་ཐང་ཨ་མ་ལགས། ང་ཟ་ཐུབ་མི་འདུག་ཏོག་ཙམ་ཉལ་ག་འགྲོ་གི་ཡིན། ཡ། དེ། ཨ་ཙི། ཨ་མ་ལགས་ནི། ཁྱེད་རང་བཀའ་མོལ་ག་འདྲས་གསུང་གི་ཡོད། ཕྱི་རྒྱལ་ནས་ལོག་པའི་སྐོར་ཀྱང་གསུངས་བྱས། ཨ་ནི་ཁྱད་མཚར་ཞིག་ཡོད་མ་རེད་པས། ཁྱེད་རང་གཉིད་འདུག་གས། ཁ་སང་ཞའོ་ཁྲེང་ཙེ་ལས་ང་རང་གཉིས་ཀས་ལས་ཀ་མ་རག་པའི་སྐོར་གསུངས་པ་ཡིན་པ། ཞའོ་ཁྲེང་ཙེ། དེ་དུས་ལས་ཀ་རག་རེད་ཟེར་ལབ་རེད་པ། ཁོ་གཉིས་འདྲ་གི་མ་རེད་བྱས། ཨ་ཙི། ཁྱེད་རང་ནི་འདི་ལས་ཇིན་ཞང་ལ་སེམས་གསོ་བཏང་ག་ཐད་ད། མགྱོགས་སེ། བྱས་ན་ཁྱེད་ཚོ་ཁ་ལག་ཟོ་ཨ། ཨ་མ་ལགས་ཞལ་ལག་མཆོད་ལགས། སྙན་སེང་ཞུ། སྙན་སེང་ཞུ། མགྱོགས་ཐོན་ཤོག་ད། མགྱོགས་ཐོན་ཤོག་མགྱོགས་ཐོན་ཤོག་མར་ཐོན་ཤོག་ད། ག་རེ་བྱས་སོང་། ཅོ་ཀྲོ་ལགས་ཡང་ག་རེ་གནང་སོང་། ཁྱེད་རང་གཉིས་ལ་ཞུ་རྒྱུ། ཁང་པ་བཤིག་སྤོས་བྱས་པའི་གུན་གསབ་དངུལ་སྤྲད་མཁན་རེད་ཤག་ཨ་ལས། མགྱོགས་པོ་དེ་འདྲས་ལགས། ཁྱེད་ཚོས་དངུལ་ཁང་ག་འཁྱེར་བྱས། བཤིག་སྤོས་གཞུང་ལས་ཁང་ལ་དངུལ་ལེན་ག་རྒྱུགས། ལགས་སོ་ལགས་སོ། འགྲིག་འགྲིག་ད་ང་འགྲོ་གི་ད། ལགས་སོ། ད་ལན་སྐྱེལ། ཐུགས་རྗེ་གནང་། གདོང་ལ་བལྟས་བྱས་དགའ་ཚོར་མི་འདུག་གས་ཨ། རང་བྱེད་མདོག་ཁ་མདོག་ད་མགྱོགས་བྱེད་ད། མགྱོགས་བྱེད་ད། ཡིན་གྱི་དེ་ནས་གོ་ད་དུང་ཚང་འདུག་ཡོང་ང་ཡོང་ང་། ཏོག་ཙམ་ཡང་ཁ་པར་བརྒྱབ་བྱས་བྲེལ་བ་དགོས་རེད་ད། པའོ་ཙི་ཧྥུ། པའོ་ཙི་ཧྥུ། ངས་ཁ་ཟུར་འཁྱེར་ཡོད། ངའི་ཨ་ཁུ་ལགས་ཀྱིས་ཆེད་མངགས་ངའི་ཨ་མ་ལགས་ལ་ཧྲན་ཏུང་ནས་ཁ་ཟུར་བསྐུར་ཤག་ངའི་ཨ་མ་ལགས་ཀྱིས་ཁ་ཟུར་སྐྱེལ་ག་བཏང་བྱུང་། རང་ཨ་མ་ལགས་ཀྱིས་ང་མཐོང་མྱོང་ཡོད་མ་རེད། ངོ་ཤེས་མེད་པ། ང་ཁ་ཚུར་སྐད་ཆ་ག་ཤོད་རེད། ངའི་ཨ་མ་ལགས་ཀྱིས་རང་མིང་གོ་བ་ད་ག་དངོས་གནས་དགའ་པོ་ཞེ་དྲག་བྱེད་ཀྱི། དངོས་གནས་ཡིན། ཡ། རང་ཨ་མ་ལགས་ཡར་ཅིག་ཞུས་ཨ། ཡོང་ཨ། ཁ་ཚུར་ད་ག་ཤོད་ད། རྗེས་མ་ནས་དོན་དག་གལ་མེད་ན་ཉལ་སར་མ་ཡོང་ཨ། རང་སོ་སོ་ལས་ཀ་བྱེད་ཡ་མེད་པས། ང་ལས་ཀ་ཞེ་དྲག་མེད། ངས་རང་རོགས་པ་བྱས་ཆོག་ངས་རོགས་པ་བྱས་ཆོག་ཨ་ཡ། འདི་ད། པ་སེ་དེ་ན་བླུགས་ཡོད་པས། བླུགས་ཚར། ཝེ་ཝེ་ཝེ། རང་རྟག་པར་དེ་ཡོང་བྱས་ལས་ཀ་མེད་པས། ང་དེ་སྐྱིད་འདུག་དེ་སྐྱིད་པོ་ཡོད་ན་ཡང་ན་ང་ཚོ་སྦྱིན་བདག་ལགས་ལ་དགའ་པོ་ཡོད་ན། རང་གིས་བྱས་ན། རང་འདྲ་སོབ་དེ་ཅིག་ལྟོས་དང་། སྟག་མོ། མི་དེ་ག་རེ་འགྲོ་དགོས་རེད་ཨ། དུས་ཚོད་དེ་སླེབས་ད་ག་ཡང་རྩེ་དེ་རྒྱུག་ཡོང་བྱས། ང་ཚོ་ཚོང་རྒྱབ་ཡག་ལ་སྐྱོན་རྒྱག་མ་རེད་པས་ཨ་ནི། ཨ་ཙི། ད་ག་རེ་ད་ག་རེ་གསུངས་ལ། འདི་ད་ང་ཚོ་ལས་ཀ་བྱེད་རོགས་བྱེད་ཀྱི། མི་དེ་རང་སེམས་ཤོར་མེད་འགྲོ། ངའི་ནང་ལ་ཞིག་ད་མེད་ད། མི་དེ་རང་ལྟ་སྟངས་མ་འདྲ་རེ་ཞིག་འདུག་ཨ། ཡ། རང་གི་ག་རེ་ཟེར་རེད། ང་བསྟོད་བསྔགས་གཏོང་གི་ཡོད། དམའ་འབེབས་གཏོང་གི་ཡོད་ཨ། རང་ལ་བསྟོད་བསྔགས་གཏོང་གི་ཡོད། ངས་རང་ལ་དམའ་འབེབས་ག་པར་བཏང་ནུས་ཀྱི་རེད། ངས་ལྟ་བྱེད་ག་ཞིག་ངས་ལྟ་བྱེད། ད་བར་དུ་དངུལ་མང་པོ་འདི་འདྲས་མཐོང་མྱོང་མེད་ད། ཙི་ཅི། རང་ལྟོས་དང་། འདི་རང་གི་ཡིན་ད། མང་འདི་རེད། ཨ་མ་ལགས་ཁྱེད་རང་བར་བར་དང་། ཨ་ལེ་ཨ་ལེ་ཉོན་དང་། ཨ་ལེ་ཉོན་དང་། རང་དུས་ཚོད་ཏག་ཏག་བྱས་པ་རེད། བཤད་མ་གཏོགས་དངུལ་འདི་གས་རག་མེད་ད། ཨོ། བུ། ལགས། འདི་འདུག་སྲིད་ད། པཱ་ལགས་ཀྱིས་ཁང་པའི་དངུལ་འདི་གས་ཉར་ཕུད། གཞན་དག་འདི་གས་རང་ཀུང་སི་བཙུགས་ཙང་རང་སྤྲད་ཀྱི་ད། ཡ་ད་ལྟ་རང་དངུལ་དགོས་པས་ག་ཨ་ཙི། མི་དགོས་པཱ་ལགས། ང་དངུལ་ཡོད། ང་རང་པ་ཕ་དྲུང་འཚོ་སོང་ཙང་འཛེམ་ཆེན་མ་རེད། ཡ་ལེན་ཤིག་ལགས་སེ། བྱས་ན་ལེན་གྱི་ད། པཱ་ལགས་ཁྱེད་རང་གིས་ཀུང་སིའི་མ་འཇོག་བྱས་པ་བརྩིས་ཤོག་རྐང་དངུལ་ག་ཚོད་ཡོད་རེད། བརྒྱ་ཆ་1། བྱས་ན་རང་ཨ་ནི། ཁོ་གཉིས་མ་ཆགས་ཡིན། ད་ག་ནང་ཤོག་དེ་འདྲ་ཟིན། གནས་ཚུལ་ཅིག་ཁྱེད་ལ་གསལ་བཤད་བྱས་ཡོད། པ་ཕ་ང་མི་ཚེ་གཅིག་ཁ་གསལ་གཏིང་གསལ་བྱས་ཡོང་བ་ཡིན་ཨ། ཁེ་བཟང་ཆུང་ཆུང་དེ་འདྲ་ལ་རྔམ་བྱས་སྡོད་མཁན་དེ་འདྲ་མེད། ཡིན་ནའི། ཁང་པ་ཉོ་བའི་དངུལ་ཕུད། དངུལ་ལྷག་མ་དེ་གས་ང་རྒན་འཁོགས་ཆགས་དུས་ཀྱི་འཚོ་རྟེན་བྱེད་ཡ་ཡིན། ཡ་ཁྱེད་ཡག་པོ་བྱས་ལྟོས་ཤིག་ཨ་ཙི། དེ་ན་མི་དགོས་པཱ་ལགས། ཨ་ཡིག་ཤག་ང་རྒན་འཁོགས་ཆགས་དུས་དངུལ་ཟེར་ནའི་འདྲ། འཚོ་རྟེན་ཟེར་ནའི་འདྲ། འདི་ལས་མེད་ད། ད་དུང་ངས་ལོ་ཐོ་བལྟས་པ་ཡིན། སང་ཉིན་ལུགས་གཉིས་དང་སྤྱི་ཚེས་གཉིས་ཆར་ལ་ཚེས་ཆ་བཟང་པོ་རེད་ཤག་བྱས་ཙང་ང་ཚོས་སང་ཉིན་ཡུལ་ལུང་དབང་གི་སྡེ་ཁུལ་ཕྱིན་བྱས་ཁང་པའི་དངུལ་འདི་སྡེབ་གཅིག་ལ་སྤྲད་བཞག་དང་། ཕ་ཚ་ནས་ང་ཚོ་སྤོས་ཆོག་གི་རེད། ག་འདྲ་འདུག་ཨ། ལགས་སོ་པཱ་ལགས། ང་ཉལ་ཁང་གཅིག་ཉོ་ལ། ཉལ་ཁང་གསུམ་དང་ཚོམས་ཆེན་གཅིག་འདུག་ཁང་པ་ཉི་མ་ཡོད་ས་དེ་རང་ཉར་ཆོག་ཨ་མ་ལགས། ཁང་པ་ཉོ་ཡ་དངུལ་ཕུད་པའི་ལྷག་མ་དེ་གས་འདུག་སེ་བྱས་ངས་གཞིས་ལ་བགོ་བཤའ་བརྒྱབ་ཡོད། མང་པོ་ཞེ་དྲག་མེད། གང་ཡིན་ཟེར་ན་ད་རེས་ང་རང་ཚོའི་ཁང་པ་རྒྱ་ཆེན་པོ་ཉོས་ཙང་ཞེ་དྲག་ལྷག་མ་སོང་། སང་ཉིན་རང་ཁང་པ་ཉོ་བའི་དངུལ་དེ་སྤྲད་ག་འགྲོ་གི་ཡིན། ཨ་མ་ལགས། ང་དངུལ་དེ་མི་དགོས། ང་སློབ་གྲྭར་འགྲོ་དུས་འགྲོ་སོང་ཚང་མ་ནང་ནས་བཏང་པ་རེད་པ། ད་ནི་ང་རང་ཡོང་འབབ་བསགས་ཐུབ་ཙང་ང་དངུལ་དེ་ལེན་མེད། ང་ལ་དངུལ་དེ་མི་དགོས། ལོ་མང་པོ་དེ་གས་ང་ནང་དེ་གྲོད་ཁོག་བཙོངས་བྱས་བསྡད་པ་རེད་པ། ད་དུང་དངུལ་དེ་ལེན་ན། ག་རེ་ཟེར་བ་རེད། གྲོད་ཁོག་བཙོངས་པ་ག་རེ་ཟེར་གྱི་རེད་ཨ། ང་རང་ཚོ་ཁྱིམ་ཚང་གཅིག་གི་མི་རེད་པ། འདི་ཕར་ལེན་ཤིག་བྱས་ཙང་ཕར་ལེན་ཤིག་ཨ་ཙི། དངུལ་དེ་ང་དངོས་གནས་མི་དགོས། ད་བར་དུ་ཁྱེད་ཚོ་ང་ཡག་པོ་ཞེ་དྲག་བྱས་བྱུང་། ད་དུང་དངུལ་དེ་ལེན་པ་ཡིན་ན་ཨ་ནི་ང་ནང་དེ་ནས་སྤོ་བ་ཁྱེར་འདུག་ག་ཨོ་ཡ་ད་ཤེས། ཡ་ཡ་ཡ་ཡ། ཨ་མ་ལགས། མ་གཞི་བྱས་ན་དངུལ་དེ་ང་ཡང་ལེན་རྩིས་མེད། ཡིན་ན་དེ་ཤག་ངའི་ཟ་ཁང་ལ་མ་དངུལ་འཁོར་རྒྱུག་བྱེད་ཡ་ཞེ་དྲག་འདང་གི་མི་འདུག་བྱས་ཙང་ཨ་ལས་ངས་ཕར་ལེན། ཁེ་བཟང་བྱུང་སོང་ཁྱེད་རང་ཕུལ་ཆོག་གོ་འདི་རང་གིས་ལེན་དགོས་ཆོག་རང་གིས་ང་ཚོའི་ནང་ལ་ལེགས་སྐྱེས་ཞེ་དྲག་ཕུལ་ཡོད་ད། ཕར་ལེན་ཤིག་ཨ་མ་ལགས། ཁྱེད་རང་དངོས་གནས་དེ་འདྲའི་དགོངས་ཀྱི་འདུག་གས། ཨ་མས་རང་མགོ་སྐོར་གཏོང་གི་རེད་པས། ཨ་མས་རང་ལ་ཡག་ཞིག་ཟིན་ད། དཀའ་ལས་ཞེ་དྲག་བྱུང་སོང་། ཨ་མ་ལགས་ངས་ཐུགས་རྗེ་གནང་ཞུ་གི། བྱས་ན་ང་ལེན་གྱི་ཡིན་ད། ད་གཞི་ནས་སྤོ་བ་ཁྱེར་སོང་། ཨ་མ་ལགས། ཚང་མ་བདེ་བའི་ཕྱོགས་སུ་འགྱུར་བ་རེད། འདོད་པ་ཐམས་ཅད་བྲལ་རྒྱུ་རེད་པ། རྗེས་མ་ང་ཤི་སོང་ན། ཨ་ནི་དྲན་ན་འགྲིག་མ་རེད་པས་ཨ། ཁྱེད་རང་ནི་བཀའ་མོལ་འདི་འདྲ་མ་གསུངས་དང་། འདི་བྱ་བ་བཟང་པོ་རེད་པ། ལགས་སོ། ཉོ་དུང་འདི་ཁྱེད་རང་གིས་ཉར་གནང་། ནོར་བུ། རང་གི་ཨ་མ་ལགས་ལ་ཁང་པའི་རིན་པ་རག་ཙང་མཉེས་པོ་གནང་འདུག་གས། རང་པཱ་ལགས་ཁང་པའི་རིན་པ་རག་ཙང་མཉེས་པོ་གནང་འདུག་ག། ཨོ་ཡ། ད་དེ་ཚོ་སྐོར་བཤད་ཡོད་མ་རེད། སྔ་སེ་ངལ་གསོ་རྒྱོབ། སང་ཉིན་པཱ་ལགས་ང་ཚོ་ཡུལ་ལུང་བ་སྡེ་ཁུལ་ལ་ཁང་པའི་རིན་པ་སྐྱེལ་གར་འགྲོ་མཁན་ཡིན། སང་ཉིན། ཧོ། བྱས་ན་ཨ་མ་ལགས་སང་ཉིན་ཁང་པའི་རིན་པ་སྐྱེལ་གར་ཐད་མཁན་རེད་ཤག། མ་རེད། བྱས་ན་རང་གིས་མགྱོགས་ཙམ་ཨ་མ་ལགས་ལ་རྗེས་མ་ཐད་ཞུ། རང་གིས་པཱ་ལགས་ལ་རྗེས་མ་ཐད་ཞུ། ཨ་ཙི། པཱ་ལགས་གཤིས་ཀ་འདི་ངས་ཞུས་པ་སེམས་ཀྱི་རེད་པས། ད་ག་འདྲ་བྱུང་རེད། ང་རང་གཉིས་ཀས་དཀའ་ལས་བརྒྱབ་བྱས་སྒང་ནས་མང་ཆེ་བྲོས་ཚར་བ་རེད། གལ་སྲིད་སང་ཉིན་ཁོ་རང་གཉིས་ཐུག་པ་ཡིན་ན་ཨ་ནི་གང་ཅི་ལག་སུབ་ཆགས་ཀྱི་མ་རེད་པས། བྱས་ན། རང་དངངས་སྐྲག་མ་བྱེད་ཨ། ངས་ཨ་ཞང་ལགས་དང་སྐད་ཆ་བྱས། ངས་ལན་སྒུག་སྡོད་ཨ། འོ་ཡ། ལི་ཁྲང་། འགྲོ། ལགས་སོ། ཡོང་གི་ཡོད། ཨོ་ལི་ལགས། ཕྱིར་ཐད་མཁན་ཡིན་པས། ཨོ། ཕྱི་ལོགས་འགྲོ་གི་ཡིན་ད། ཅི་ཤང་། ལགས། ཁྱེད་ཚོ་ཁང་པ་ལྟ་གར་འགྲོ་མཁན་མིན་པས། བལྟས་ཚར་སོང་། ཨ་མ་ལགས་ཀྱིས་ལྷོ་ཕྱོགས་ཁུལ་ནས་གཟིགས་སོང་། ལྷོ་ཕྱོགས་ལས། ཨོ། ཕ་གིར་ཡག་པོ་ཡོད་རེད། ཨོ་ཡ། འགྲོ་གི་ཡིན་ད། ཐད་དོ། ང་ལ་བལྟས་བྱས་འཆམ་འཁྲབ་འདུག། མེ་ལི། མེ་ལི། འགྲོ། ཨ་མ་ལགས་ཐུགས་ཁྲལ་གནང་ཡག་ག་ད་ལྟ་ནས་ཐད་དེ། གྲོ་བ་བྱེད་འོང་བྱུང་། ད་རང་ཞོགས་ཀས་འགྲོ་རྒྱུ་ཁ་ཆད་བྱས་ཚར་བ་ཡིན་པ་ལྟོས་དང་། ད་ཕྱི་དྲགས་པ། ཆུ་ཚོད་དེ་འདྲས་ཟིན་ཚར་ཤག། ཨ་ཙི། རྗེས་ཟིན་ཟིན་འགྲིག་གི་རེད། རྗེས་ཟིན་ཚོ་ག་ཚོད་རེད། མགྱོགས་བྱེད། ཨ་ལས་ངས་ལྟེ་བས་ལེན། བྱས་ན་མིན་ཞིག་ད་ཉལ་སོང་ས་ལ། འདྲ་ཞིག་ར་མ་གནང་ད། ཁང་པ་ཉོ་ས་དེ་གྲོ་བ་ཡོད་ཧོ་ཆུ་དོན་དག་གལ་ཆེན་པོ་རེད་པ། ངས་མོ་འདྲ་དེ་སྒུག་བསྡད་པ། ཨ་ལས་སྒུག་གནང་ད། ཨ་ཅག། ཡ། རང་ང་འདི་འདྲས་ནས་ག་པར་འགྲོ་ཉན་པ། ང་ཡང་ཡོང་གི་ཡིན། རང་གར་ཆགས་འགྲོ་བ། ཨ་ཙི། ང་ད་བར་དུ་ཁང་པ་བཙོང་ས་ཁྱོན་ནས་འགྲོ་མྱོང་མེད། ལྟ་ཞིག་ག་འགྲོ་གི་ཡིན། ཁང་པ་བཙོང་ས་ལྟ་ཡ་ག་རེ་ཡོད་པ། མཐོང་མྱོང་མེད། ང་ཡང་འགྲོ་གི་ཡིན། བྱས་ན། ད་ལྟ་ཕྱིན་འགྲིག་གི་རེད་པས། ད་ལྟ་འགྲོ་མ་ཆོག་པ་ག་རེ་ཡིན་ན། ཨ་ཙི། རང་འགྲོ་མཁན་ཡིན་ན་རྒྱུགས་ཤིག་རྒྱབ་དང་། སྐྲ་བས་ཟིང་ཤག། ཨ་ཅག་ཏོག་ཙམ་སྒུག་ཨ། ཡ། ཡ། ད་ག་རེ་བྱེད་དགོས་རེད། ཚང་མ་འགྲོ་གི་ཡིན་ཟེར་གི་ཡང་གྲ་སྒྲིག་བྱས་ཚར་མི་འདུག། ད་ང་རྒྱུས་མེད་ད། ང་འགྲོ་གི་ཡིན། ཨ་ཙི། ཨ་ཙི། ཨ་མ་ལགས། ཨ་མ་ལགས། སྒུག་གནང་དང་ཞེས། ཨ་མ་ལགས། ཨ་མ་ལགས། ང་འགྲོ་གི་ཡིན་ད། ཨ་མ་ལགས། ཨ་མ་ལགས། ཁྱོད་ཚོ་ཉལ་ས་ཁོ་ཚ་དྲགས་བྱས་ང་སྒུག་ཐུབ་མི་འདུག་ཨ། ཞའོ་ཁྲེན་ཁོ་གཉིས་ད་ལྟ་ཕྱིན་འགྲོ་ཡིན། ང་རང་གཉིས་ཀས་དུས་ཚོད་ཏོག་ཙམ་ཡང་། ཨོ་ཤེས། ཨ་ལས་སྒུག་དང་། ཨ་ལས་སྒུག་དང་། ཨ་ལས་སྒུག་དང་ཞེས། ཤེས་སོང་། ངེད་གཉིས་ཀས་མོ་ཊ་ཁ་ཁ་ཕྱིན་གོ། མགྱོགས་ཤོག་འགྲོ། ད་ག་རེ་བྱེད་དགོས་རེད། ཡ། ང་ཅི་ལ་འོ་དུ་འདོད་ཡོང་ངེས་མི་འདུག། པཱ་ལགས། ད་བྱས་ན་ལོག་འགྲོ། ཨ་ཙི། ཅིན་ཞང་རང་ཤ་ན་ཁྲིད་བྱས་ཕར་ལོག་རྒྱུག་ངེས་མི་འདུག། ཅི་ཡོང་བ་རེད། རྗེས་མ་ཞུ་ཤོག་ད་བྱས། ད་དེ་འདྲ་ག་འདྲ་བྱུང་རེད་ཨ། ངས་སྡུག་རུས་བྱས་ཆོག། ངས་སྡུག་རུས་བྱས་ཆོག། འགྲོ། འགྲོ། སྡུག་རུས་བྱས་ཆོག། སྡུག་རུས་བྱས་ཆོག། ཨ་ཞང་ལགས། འདི་ནས་སྨན་ཁང་ལ་གཤག་བཅོས་གནང་ཏག་ཏག་རེད། སྒུག་ཡུན་རིང་སོང་། གལ་ཆེ་མི་འདུག། འདི་ཁང་པ་ཉོ་ཚོང་བྱས་པའི་གན་རྒྱ་ཡིན། གསུམ་ཡོད་རེད། ཨ་ཁུ་ལགས་ཡག་པོ་བྱས་གཟིགས་དང་། ལགས་སོ། ཨོ། འདི་གང་ས་ཡིག་དགོས་རེད་པས། ཚང་མ་དགོས་རེད། ཡོང་ཨ། ཨོ། ཨ་ལས་མར་སྒུག་དང་། སྒུག་དང་། ཨ་ལས་སྒུག་དང་། ཨ་ལས་སྒུག་ཤིག། བུ་མོ། ལགས། ཁང་པ་བཙོང་མཁན་གྱིས་དུས་ཚོད་ནར་འགྱངས་བྱས་པའི་འགན་འཁྲི་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཨ། འདི་ལ། ངས་ཁྱེད་རང་ལ་ཞུས་ཆོག། ཁང་པ་བཙོང་མཁན་གྱིས། ཨ་ཙི། འདི། གཡུག་ཞོག་གཡུག་ཞོག། གལ་ཆེ་མ་རེད། གཅིག་པ་རེད། ནང་ཚན་དེ་ཚོ་ཞིབ་ཕྲ་མཁྱེན་དགོས་མ་རེད། ས་ཡིག་བཀོད་གནང་དང་ཁང་པ་ང་ཚོ་བདག་པ་རེད་པ། ཡ་ཡ་ཡ། ཨ་ཁུ་ལགས་ཀྱིས་གསུངས་པ་ད་ག་རེད་ད། ཁང་པ་ཉོ་ཡ་ཟེར་དེ་མི་ཚེའི་དོན་ཆེན་སོང་ཙང་ཡིན་གཅིག་ཞིབ་ཕྲ་བྱས་གཟིགས་དགོས་རེད། མ་མཁྱེན་པ་ག་རེ་འདུག་ནས་ང་གསུངས་དང་། ངས་ལན་གསལ་པོ་ཞུས་ཆོག། ལྟོས་དང་། བུ་མོས་སྐད་ཆ་ཡག་པོ་ག་ཚོད་བཤད་ཀྱི་མི་འདུག་གས། དེ་དཔེ་ཚད་ཉུང་མེད་པ། ས་ཡིག་མ་བཀོད་གོང་ལ་ཡག་པོ་ཞིག་ལྟ་དགོས་རེད། ཨ་ཙི། གན་རྒྱ་ཤོག་ལྷེ་མང་པོ་དེ་འདྲས་ག་འདྲས་སེ་ལྟ་དགོས་རེད། ཝེ། ཡ། ག་ན་ས། ང་སོང་ང་། ལ། ཁ་ལ་བ། ཁ་ལ་བ་སོང་ནས་ཚོ་ན་ད། ཆེ་ད། དགུ་ཚིགས་སྐྱུར་སྐྱུར་བྱེད་ཡོད་ད། མགྱོགས་ཙམ་མོ་ཊ་དེ་ཐོག་ནང་བྱེད་ན་ད། མགྱོགས་བྱེད། ཨ་ཙི། ངམ་འདྲ་མ་བྱེད་ཨ། ཨ་ཤ་ལ་མགྱོགས་སུ་མ་བབས་ན་ད། ཨ་ཙི། ད་ཡང་ཁྱེད་རང་ཞང་འབྲུམ་དེ་ནད་ལོག་ཡོད་མ་རེད་རེད་པས། ཨ་ཙི། མ་རེད་མ་རེད། མོ་ཊའི་ནང་མགྱོགས་མ་ལ་མ་རེད། ད་ག་རེ་བྱེད་རེད་ཨ། ལགས། རང་ཞུ་གི་རང་ག་རེ་ཟེར་བ། ང་རང་ཚང་མ་ཆ་ཟེར་མ་རེད། ད་རང་ག་རེ་བྱེད་རེད། མགྱོགས་མི་ཞེ་པོ་ཅིག་ལངས་བྱུང་། ད་སླེབས་འགྲོ་ཡོད་རེད། ང་རང་ཚོ་གོམ་པ་རྒྱབ་བྱེད་འགྲོ། ག་རེ། སླེབས་འགྲོ་ཡོད་རེད་ན་ཅི། ད་དུང་རླངས་འཁོར་བབས་ཚུགས་གཉིས་སུ་འགྲོ་ད་གོམ་པ་རྒྱབ་བྱེད་ག་འདྲས་སུ་འགྲོ་རེད། ག་འདྲས་སུ་རེད། ང་མགྱོགས་མི་ལངས་གི་ནི། ཨ་ཙི། ཞོགས་ཀས་ནས་རང་མ་ཡོང་ཟེར་ལབ་པས་ན་ཨུ་ཚུགས་བྱས་ཡོང་གི། བེད་ཟིང་རྒྱབ་བྱས་ག་རེ་བྱེད་དགོས་རེད། ཡང་མི་འདུག་བྱེད་ཅིག་བྱ། རང་དང་ཨ་ཞང་ལགས། ག་ལེར་གོམ་པ་རྒྱབ་བྱས་ཤོག་ད། ང་དང་རང་ཅག་ཕྱིན་མ་གཏོགས་ཡོང་མ་རེད། མགྱོགས་སུ་འགྲོ། ཨ་མ་ལགས་མོ་ཊ་ཕྱིན་ཚར་ཤག་དེ་བཀག་ཁག་པོ་ཤོར་ད། ཨ་ཙི། ཁྱེད་ཚོས་མོ་ཊ་བཏང་བྱས་ག་རེ་བྱེད་ཨ། ད་ཞྭ་མོ། ཨ་ནི་ཁོ་ཚོས་སྒུག་མི་འདུག་ག། ཨོ་ཡ། ད་འགྲིག་སོང་། ད་སྡུག་རུས་བྱེད་ཐུབ་པ་མ་མི་གི་པ་ཡིན། ཨ་ཙི། ད་ཁྱེད་རང་གསུམ་ང་ཡག་ཅིག་ལྟོས་ད། ཨོ་ཙི། ད་ཡང་ཞང་འབྲུམ་ལངས་རེད། ཨ་ཙི། དེ་འདྲའི་སྡུག་ལ་ཨ། འདུག་གས། ད་རང་ཚོས་ད་དུས་ཚོད་དམ་འཛིན་བྱས་ན། ཨ་ཙི། ཨོ་སུ་གས་ལ་ཨ་ཞང་ལགས། ཨ་ར་བོ། གང་ཡིན་ཟེར་ན་ད་ལྟའི་ཁང་པ་དེ་ཚོ་ཚང་མ་དེ་འདྲས་རེད། གློག་སྐས་འཛེག་དང་བག་ཤུར་དེ་ཚོ་ཚང་མའི་རྒྱ་ཁྱོན་ནང་ཚུད་ཡོད་རེད་ད། པཱ་ལགས། གཟིགས་ཚར་མ་སོང་ངས། ཨ་ཙི། ད་འགྲིག་ཡོད་རེད། གན་རྒྱ་བཟོ་བཅོས་རྒྱབ་ཐུབ་མ་རེད། གཟིགས་ན་འགྲིག་གི་རེད། ཨོ། འདི་ག་རེ་ཟེར་གྱི་ཡོད་རེད། འདི་ལ། ཨོ། འདི་དངུལ་སྐྱེལ་ཚར་བའི་རྗེས་ལ། ལགས་སོ་ལགས་སོ་ལགས་སོ། ཁྱེད་རང་ཚོ་མི་ཞུ་བའི་ལས་གོ་ར། ད་མགྱོགས་ཕྱིན་ན་བྱེད། ལགས་སོ་ལགས་སོ་ལགས་སོ། དེ་ད་ལྟ་དུས་ཚོད་བ་ལས་དོ། ཉིན་གུང་ཟིན་པ་ཅིག་ཨེ་མིས་ཉིན་གུང་ཁ་ལག་ཟ་འགྲོ་རེད། ཁང་མིག་ཡོད་དུ་གན་རྒྱ་བཞག་ས་ནི་རྙོག་དྲ་ཚ་པོ་ཤོར་རེད། ད་མགྱོགས་ཕྱིན་ན། ལགས་སོ་ལགས་སོ། ལགས་སོ། ད་ར། ཨ་ཙི། ངའི་ཅ་ལག་རྙིང་མ་རེད་ད། མི་5200ཁང་པ་མེད་པ་ཆགས་པ་རེད་ད། འདི། མི་5200ཁང་པ་དང་ང་འབྲེལ་བ་ག་རེ་ཡོད་རེད། འབྲེལ་བ་མེད་པ་ག་འདྲས། རང་གིས་ཕྱི་བཤིག་རྒྱབ་བྱས་ཡོང་བྱས་ང་རྡུང་བཅུག་མོད། ཨ་ཕྱིན་ཙང་ཨ་མ་ལགས། ཨ་ཅག་རང་རྒྱབ་བཤིག་རྒྱབ་ཕྱིན་ཙང་ཨ་རྡུང་སོང་། ཨ་ཙི། འདི་རེད་པས་བུ། ལྟོས་ཨ། ད་འདི་ངས་རང་ལ་དངོས་གནས་རྡུང་སྲིད་མ་ཟ་ཨ། ངས་སྐྱིན་པ་སྤྲད་ཆོག་དངུལ་ག་ཚོད་རེད། འདི་དངུལ་གྱི་དོན་དག་ཞིག་མ་རེད། འདི་ངའི་སྤོ་ལགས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 ་བཞག་པའི་ཅ་ལག་རྙིང་མ་རེད། ངའི་སྤོ་ལགས་སྤོ་ལགས་སྤོ་ལགས་ཕོ་བྲང་ནང་ཕྱག་ལས་གནང་མཁན་རེད། ཕོ་བྲང་ནང་ལས་བྱས་ན་ཉུག་རུམ་རེད་པ། ཉུག་རུམ་པ་ལས་བྱེད་རབས་ཡོད་རེད། བཀའ་མོལ་ག་འདྲས་གསུང་གི་ཡོད། ཕོ་བྲང་ནང་ཡོད་པ་ཚང་མ་ཉུག་རུམ་པ་རེད་པས། ངའི་སྤོ་ལགས་སྤོ་ལགས་སྤོ་ལགས་ཕོ་བྲང་ནང་གི་ཞྭ་དར་མ་རེད། ཡ་ཞྭ་དར་མ་ཨེ། བཟའ་ཟླ་རེད། ཁོང་ལྷ་རྗེ་སོང་ཙང་ཆེད་མངགས་གོང་མར་སྨན་བཅོས་གནང་དགོས་པ་རེད། གཞང་འབྲུམ་ལ་སོགས་པའི་ནད་ལ་ཡང་ཕན་པོ་ཞེ་དྲག་ཡོད་རེད། གོང་མ་ཡང་འདི་ཁོང་ལ་བྱ་དགའ་གནང་བ་རེད། ཨ་ལས། རང་སྤོ་ལགས་སྤོ་ལགས་དངོས་གནས་གྱོང་ལ། ད་འོ་ན་རང་གིས་གོང་ཚད་ཞིག་ལབ་དང་ངས་སྐྱིན་པ་སྤྲད་ཆོག་རེད། ག་ཚོད་རེད་རང་ཤོད་དང་། ཁྲི་50། ཁབ་ལ་རྒྱབ་མཁན་ཡིན་པས་ཨ། ནོ་གོང་ཆེ་ལ། ཐག་ཧྲ་པོ། བུ། རང་གིས་གོང་ཡག་པོ་བྱས་ལབ་དང་། ཁ་གདངས་པ་ཁྲི་50ཟེར་ལབ་བྱས་འདི་འདྲ་ཞེད་སྣང་ལ། འདི་ཁབ་ལོ་ག་ནས་ཡིན་པ། ཁྱེད་རང་གསན་ཨ། འདི་ངའི་སྤོ་ལགས་ཀྱི་སྤོ་ལགས་སྤོ་ལགས་ཀྱིས་བཞག་པའི་ཅ་ལག་རྙིང་མ་ཡིན་པས་མ་ཚད། ངའི་ངོས་ནས་བཤད་དྲན་རྟེན་རེད་ད། ཁྱེད་རང་གིས་ངའི་དྲན་རྟེན་རྦད་དེ་མེད་པ་བཟོས་པ་རེད། འདི་ངའི་སེམས་ནང་སྡུག་བསྔལ་ཡོང་གི་རེད་མ་རེད། འདི་དངུལ་དོན་དག་རེད་པས་ཨ། འདི་ཨ་ཙི་ད་དངོས་གནས་ཡིན། ངས་རང་སྤོ་ལགས་སྤོ་ལགས་ལག་ཐག་མ་སོང་། ད་དུང་ཞལ་གདམས་ཅིག་མ་རེད་རང་སྤོ་ལགས། ཡིན་ནའི་ང་ཚོས་རང་གིས་གོང་ཡག་པོ་ཤོད་དང་། ཁ་གདངས་པ་དང་ཁྲི་50ཟེར་ལབ་ཡིན་ན། བྱས་ཙང་མང་དྲགས་ཤོད་མ་རེད་པས་ཨ། བྱས་ཙང་མ་ཁ་ནས་འགྲིག་གི་རེད། ཉེན་རྟོག་པ་སྐད་གཏོང་རྒྱུ་རེད། དེ་འདྲ་བྱས་ན་གང་ཡོང་གི་རེད། ཡོང་མ་རེད། ཉེན་རྟོག་པ་སྐད་བཏང་ན་ཟིན་བྲིས་ཀྱིས་བརྟག་དཔྱད་བྱས་ཁང་པ་དག་ལ་འཐུས་ཤོར་འགྲོ་གི་རེད། བྱས་ཙང་། ནང་མོལ་བྱེད། ངས་གི་བྱེད། ངས་གི་བྱེད། གྲོགས་པོ་རང་ཉོན་ཨ། རང་གི་བུམ་པ་དེ་རྒྱལ་རབས་ག་རེའི་དུས་ལ་རེད། ང་ཚོས་ལོ་གྲངས་བལྟས་བྱས་དངུལ་སྤྲད་རེད་རེད་པ། ཨ་ཅག་ལོ་གྲངས་བལྟས་བྱས་སྤྲད་པ་རེད་པ། ཆིང་རྒྱལ་རབས་རེད། བྱས་ན་ལོ་དང་པོ་ནས་བརྩི་རྒྱུ་རེད། ཆིང་རྒྱལ་རབས་ཟེར་དུས་ད་ལོ་དང་པོ་དེ་གོང་མ་སུ་རེད་ཨ། 12པ། 12པ་བྱས་ལོང་གི་རེད། ཨ་ཙི་བྲིས་ད་རྩིས་རྒྱབ་པ་ག་རེ་དངུལ་ག་ཚོད་རེད་དྲིས་དང་། བྱས་ཙང་ག་རེའི་རྒྱལ་རབས་ཟེར་གི་རེད། དངུལ་ག་ཚོད་རེད། རང་ག་ཚོད་ཡོད་ཨ། ཟབ་ལན་ལན་གི་ཏོག་ཙམ་ནས་བེ་རེ་རྒྱབ། ག་ཚོད་རེད་ཤོད་དང་། ག་ཚོད་བྱེད་དགོས་རེད། བུམ་པ་རང་གི་རེད་པ། རང་གིས་ཤོད་དང་། གོང་ག་ཚོད་ཤེས། ཤོད་དང་བྱེད། སྒོར་མོ་100། སྒོར་མོ་100ཨེ། མང་དྲགས་འདུག་གས། ཆུང་། ད་ངས་ཧ་གོ་སོང་། རང་ཁྲམ་པ་རེད་ཤག་ཨ་མ་ལགས། རེད་ཤག་རང་ཁྲམ་པ་རེད་ཤག་ཨ་མ་ལགས། རང་གིས་ང་ཁ་བའི་རྒྱལ་པོ་བསམ་ཤག་ཁྲམ་པ་སིང་ལ་ཤོད་དང་། ཡོད་སྙིང་སྟོབས་མ། ཁྲམ་པ་སིང་ལ་ཤོད་དང་སྙིང་སྟོབས་མ། ཁང་པ་བཙོང་མཁན་གྱིས་སྒོ་མདུན་གྱོང་གུན་ཁ་གསབ་ལྡབ་ལོག་ཟེར་དེ་ག་རེ་ཟེར་གྱི་ཡོད་རེད། འདི་ལ། ཨོ། འདི་འདྲས་རེད། ཨོ། གང་ཡིན་ཟེར་ན་ང་ཚོ་ཁང་པ་དེ་སྒོ་མདུན་སྤུས་ལེགས་བྱས་ཡོད་ཙང་། ཁྱེད་རང་ཚོས་བཟོ་བཅོས་སྐྱོན་པ་ཡིན་ནའི། ཨོ། ཤུགས་ཆེན་པོ་སྐྱོན་ཉན་མ་རེད་ད། ཨོ་ཡ། འགྲིག་སོང་འགྲིག་སོང་། ད་གོ་སོང་ཤེས་སོང་། ཡ་ཅོ། ཨ་ལས་བཤད་བཅུག་ད། ཨ་ཙི་པཱ་ལགས་ཞིབ་ཚགས་པོ་འདི་འདྲ་གནང་བ་མ་རེད། ང་ད་དུང་ཀུང་སིའི་ལས་ཀ་ཡོད། ཀུང་སིའི་ཐད་བྱས་ང་མཛུབ་སྟོན་གནང་དགོས་རེད་པ། རེད་མ་རེད། རེད་རེད། ཨོ་ཡ། ད་མགྱོགས་སེ་བསྐོས་གནང་དང་། རེད་རེད། ག་འདྲས་སྐྱོན་དགོས་མེད་ངས་ལབ་དགོས་ཨ། ཨོ་ཡ། དེ་ལྟོས་ཨ། ཉེན་སྲུང་ཞུས་བྱས་ཉེན་རྟོག་པ་ཉེན་སྲུང་ཞུས་ལ་ཡོང་ཅིག་ཅིག་གོ། མ་རེད་མ་རེད། ཅིག་ཅིག་ལས་ཨོ། ཡ་ཨ་མ་ལགས་ཁྱེད་རང་ཞུས། ཨ་ཅེ་སོ། ཡ་མི་དེ་ཨ་ཅེ་སོ་ཨ། ཨ་ཅེ་སོ། ཨ་ཅག་ལགས། ཡ། སྒོར་མོ་10་མཐོ་དྲགས་འདུག་ན་སྒོར་མོ་5་གནང་། ཨོ་སེ། མི་དེ་ད་རུང་སུ་ལོག་ཡོང་ནི་ཡོད་ར། བྱས་ཙང་། ད་འདི་ཚེ་རང་དུ་གཏོང་ཡོང་ཅག་ཆག་དུས་ཚོད་ག་དེ་མི་འདུག་ཧ་ཙི་ར་སེ་ཞའོ་ཚ། ཨ་མ་ལགས་མི་དེ་ཏན་ཏན་སྨྱོན་པ་རེད། བྱས་ཙང་སྨྱོན་པ་ཤག་སྨྱོན་པ་རེད། བྱས་ཙང་སྨྱོན་པ་ཤག་མ་རེད། ཡོ་ཤག་པ་ལ། ཁོ་ལ་འདི་མི་རབས་ག་རེ་ཡིན་ན། ཧ་ཙི་ད་གཡོག་ཤག་ཅག་ཅིང་སྐབས་ལ་ཤག་འདི་ལས་གན་གི་ཤའོ་རེད། གན་གི། ཨ་ར་ཨ་ར་ཆག་ཨ་ར། ད་ངས་ད་ངས་ཤུགས་ཆེ་དྲགས་ཡིན་རེད། ཨོ་ཡ་ད་འགྲིག་པ་རེད་པ། ཨོ་མང་པོ་དེ་འདྲས་ལག་པས་ཕིག་ཆོག་ཨོ་ཡ་ད་ལྟ་མ་རེད་འགྲིག་ཤག་ཡིན་གཅིག་ལྟ་དགོས་ད་ཞིབ་ཕྲ་ཞིག་བསྟན་མ་གཏོགས། ཨ་ཙི་ད་འགྲིག་ཤག་འགྲིག་ཤག་ད་འགྲིག་ཡོད་རེད་ཡ་ཅོ་ཨ། ཨ་ཁུ་ལགས་ད་ནས་བཟུང་། ཁྱེད་རང་ང་ཚོའི་གལ་ཆེའི་སྐུ་མགྲོན་སོང་ཙང་ཁྱེད་རང་གིས་དངུལ་སྐྱེལ་བའི་གཞུག་གུ། ཨོ་ག་དུས་དེ་དཔོན་གནས་འགྲིག་རེད། ཨོ་འདི་ཁྱེད་རང་གི་གན་གི་ཡིན། ཡག་པོ་བྱས་ཉར་ཤོག་ལགས། ཡ་ཡ། ད་དུང་གནད་དོན་ག་རེ་འདུག་ཡག་པོ་བྱས་གཟིགས་དང་། སྣང་དག་ཡོད་མ་རེད། ཕར་ལོག་བྱས་གཟིགས་ཆོག་རེད། པཱ་ལགས་ཐད་དོ། མགྱོགས་སེ་ཐད་དོ། ན་ཚ་བཏང་གི་ཡ། པཱ་ལགས་པཱ་ལགས་པཱ་ལགས། ཙི་ག་རེ་བྱེད་ག་ཕ་གིར་སྒོ་ཕྱེ་ཡོད་རེད། ང་རང་གཉིས་ཕ་གིར་ཐད་དོ། མགྱོགས་བྱེད། ཕ་གིར་ཕྱིན་བྱས་ག་རེ་བྱེད་རེད། གཞུང་ངོ་ནས་མ་ཕྱིན་བྱས་ད་འོ་ཕྱིན་བྱས་ག་རེ་བྱེད་ག་ཨ་ཙི་རྗེས་མ་འདིར་བཞུགས་མཁན་སོང་ཙང་རྒྱུས་མངའ་ཡོད་པ་ཆགས་རེད། ཨ་ཙི་ཐད་དོ། འདི་ཡིན་ན། པཱ་ལགས་ཐད་དོ། ཨ་ལགས་ག་ལེ་ཕེབས་ཨོ། སུན་ཇེ། སུན་ཇེ། ཨ་ཅག་ལགས། ཁྱེད་རང་ཚོ་ཡ་ཡ་ཡ། ང་ཚོའི་སུ་ད་དུང་སུ་སླེབས་སོང་ཨ། མ་རེད། ཁྱེད་རང་ཚོ་ཕེབས་པ་དགའ་བསུ་ཞུ་གི་ཡིན་ད། ཨ་ཅག་ལགས། ཨོ་ཁྱེད་རང་ཚོ་གན་རྒྱ་བཞག་རྒྱུ་དེ་གནང་ག་ཕེབས་པས། ཨོ་ཡིན་ཡིན། ཨ་ལས་ཡག་པོ་བྱུང་། བྱས་ན་སྦུག་ལ་ཐད། ཨ་ལས་ཡ་ཡ་ཡ། ད་འགྲོ། འགྲོ་འགྲོ་འགྲོ་ད་འགྲོ། པཱ་ལགས། ངའི་ཀུང་སི་འོ་དེར་ད། དེ་འདྲ་བྱས་ལ། སློབ་དཔོན། སྐད་བཏང་བྱས་ས་ཆ་ག་འདྲ་འདུག་གཟིགས་འདུག་ཨོ་བལྟས་པས་བལྟས་པས་སྣང་དག་མི་འདུག་པཱ་ལགས། ཁང་པ་ཆེན་པོ་འདི་འདྲའི་སྒོ་མདུན་བྱེད་དུས་དངུལ་མང་པོ་ཕྱིན་ཡོད་ཀྱི་རེད། ཕྱིན་སོང་ལགས། ངའི་གྲོགས་པོ་སྟག་ཏོག་གིས་ཏོག་ཙམ་བཏོན་པ་རེད། ཁྱེད་རང་གིས་ཕྱག་དངུལ་བཏོན་བྱས་མ་འཇོག་གནང་བ་རེད་པ། ངས་ཁྱེད་རང་གི་ཕྱག་དངུལ་དེ་མོ་ཊ་ཞིག་ཉོ་རྩིས་ཡོད། ཡོ་ཤི། ང་རང་པ་ཕ་གྲོངས་གྲོངས་སོང་ཙང་རྩིས་གཟབ་དེ་འདྲ་རྒྱབ་དགོས་ཡ་འདུག་གས། འོ་རེད། ལས་མི་བསྡུས་པས། ལས་མི་བསྡུས་ཚར། དྲུང་ཡིག་བསྡུས་པས། དེའི་དངངས་སྐྲག་བྱ་ག་རེ་ཡོད་རེད། ཚོང་གཉེར་བྱེད་གྲབས་ཡོད་ཙང་དུས་ཚོད་ཉིན་གཅིག་དམ་འཛིན་བྱེད་ལ། འཁྲིས་ལ་དྲུང་ཡིག་བྱས་པའི་ནང་ཕྱི་ལོགས་ལ་དོན་དག་སྒྲུབ་གར་འགྲོ་དུས་ཉག་མ་ག་ཚོད་ཡོད་མ་རེད། ཀུང་སི་ཆེན་པོ་རེད་བསམ་བྱས་མི་ཡིད་ཆེས་ཐུབ་ཀྱི་རེད་པ། དོན་དག་ཙག་ཙིག་སྒྲུབ་འདོད་ཡིན་ནའི་རེད། ཁ་པར་ལེན་བྱུང་ནའི་རེད། མི་སྣེ་ལེན་ཞུས་ནའི་ཡག་པོ་ཡོད་རེད། དུས་ཚོད་དམ་འཛིན་བྱེད་ལ། ལགས་སོ་ལགས་སོ་པཱ་ལགས། ཕར་ལོག་བྱས་འཚོལ་གྱི་ཡིན། འགྲིག་སོང་། རང་ལས་ཀ་མང་པོ་སོང་ཙང་དོན་དག་དེ་ང་རྩིས་སྤྲོད་དང་། ངས་སྣང་དག་མེད་པ་བྱས་ཆོག་ཨ་ཙི། པཱ་ལགས། ཁྱེད་རང་གིས་ལས་ཀ་དེ་འདྲ་གནང་མཁན་ངོ་མཁྱེན་གྱི་ཡོད་པས་ལགས། ཧ། ལྟོས་དང་། དེ་ཚོ་རྦད་དེ་རྙིང་པ་རེད་ཤག་འདི་ཆེད་མངགས་བཟོས་པ་རེད་པཱ་ལགས། གནའ་ཉམས་དོད་པོ་ཡོད་རེད། ག་རེ། རང་གིས་གནངས་ནངས་ལི་ཁྲེན་ཀུང་སིའི་དྲུང་ཡིག་ཞིག་ག་ཤོག་ཟེར་ཨེ། ལི་ཁྲེན་ཀུང་སི་ད་ལྟ་ཚོང་གཉེར་བྱེད་འགྲོ་རེད། ཕ་གིར་མི་འདང་མི་འདུག་ག་ང་ལ་འདི་བསམ་འཆར་མེད། གནངས་ནངས་གིས་ག་རེ་ཟེར་གི་འདུག་ལྟོས་དང་། ང་འདོད་པ་ཡོད། ད་ལྟའི་ཐའེ་ཝན་ཀུང་སི་དེའི་སྦྱིན་བདག་སེམས་ན་ཚ་པོ་ཞིག་འདུག་ལས་ཀ་མང་ཞིག་དགོས། གླ་ཆ་ནི་འཕར་གི་མི་འདུག་ང་སྔ་ས་ནས་ཐོན་དགོས་བསམ་བྱས། ཨོ། ད་ན། ཀུང་སི་འདི་ང་ཚོའི་རེད་པ། ཀུང་སིའི་ཚོང་ཡག་ཕྱིན་སོང་ན། ངས་ལི་ཁྲེན་ལ་རང་གླ་ཆ་སྤར་ཟེར་ལབ། ཡང་ང་འདུག་གས། ཨ་ཙི་ཨ་ཁུ་ལགས་ནི་ང་ལན་འདེབས་གནང་བྱས། ངས་ལན་འདེབས་བྱས་མེད་ད། རང་ཁྲིད་ནས་ཤེས་མགྱོགས་རེད། གནངས་ནངས། རང་གིས་བསམ་བློ་ཡག་པོ་བྱས་གཏོང་ལ། པཱ་ལགས། ང་བསམ་བློ་བཏང་ཚར། གང་ལྟར་ཞའོ་ཁྲེན་དང་མཉམ་དུ་ལས་བྱེད་ཀྱི་བྱུང་ད་གིན་དྲིས་པ། ང་ཁྱེད་ཚ་ཞིག་འདུག་ལྟོས་དང་། བུ་མོ་འདིས་ནི་སྐད་ཤེས་དེ་དེ་འདྲའི་སྙན་པ་ལ། འོ་ཡ། ཡིན་ད། སེམས་ནུས་ལ། ད་ནི་ང་ཚོ་དེ་ལས་མི་དགོས་ཡ་མི་འདུག་ གལ་སྲིད་ལས་གནས་སྟོང་པ་རང་ཐོན་པ་ཡིན་ན་ངས་ལམ་སང་ཁྱེད་རང་ལ་ལྗགས་ལན་ཕུལ་ཆོག་ཨ་ལས་ལགས་སོ། ཐུགས་རྗེ་གནང་། ཁྱེད་གནང་མ་རེད། སྐད་གནང་མི་དགོས། ང་འགྲོ་ཡིན། ལགས་སོ་ཕེབས་འོ། བཞི། གསུམ། གཉིས། གཅིག་ངས་གོ་ཆ་སླེབས་སོང་། དེ་སླེབས་སོང་བ། ཡ། རྒྱལ་ཁྲལ་མ་ཚོགས་ཤིག་བིའུ་ཊི་ཕུལ། ངས་བག་ལེབ་རྔོད་རྒྱུ་ཁྱེར་ཡོད། ཚ་པོ་རེད་ཤག་ཡ། མགྱོགས་སོང་ད། རང་ཡང་ཡོང་པས། ང་གཅིག་སྡོད་ད། ཨ་ལེ་སྒུག་ད། ཨ་ལེ། མོ་རང་ཟ་བཅུག་ད། དེ་ནས་ཁྱེད་རང་གཉིས་ཟ་ཆོག་རེད། ད་ཚ་ཚ་པོ་ཡིན། ཡ། རེད། ང་སྒོར་མོ་5་ཉོ་ག་འགྲོ་གི་ཡིན། ད་ཡ། ཁྱེད་རང་གཉིས་ཚལ་གུ་དེ་ཟས་ཤིག་ཏོག་ཙམ་ནས་ཁོང་ཁྲོ་ཕིག་རེད། ད་ག་ར་པ། ཡོང་ཡོང་ཨ་ལེ་རང་དེ་ཞོག་ད་དེ་ཞོག་ད། ཏོག་ཙམ་ནས་ཟ་གི་ཡིན། ངས་རང་དོན་དག་བཤད་ཡ་ཡོད་ད། ཤོད་ད། ཨོ། ངས་རང་དོན་དག་བཤད་ཡ་ཡོད། ཁ་སང་གནས་ཚུལ་དེ། ཏོག་དེ་འགྲོ། རང་ཉིན་ལྟར་ངའི་རྩར་ཡོང་རྗེས་ག་རེ་གསུང་གི་ཡིན་མིན་ངས་ཤེས་ཀྱི་ཡོད། ལྟོས་དང་། ཁ་སང་གནས་ཚུལ་དེ་དངོས་གནས་ཡིན། ཉེན་ཁ་ཚ་པོ་ཞིག་བྱུང་སོང་། དངོས་གནས་བྱས་ན་ང་རང་གཉིས་བར་ལ། མ་རེད་མ་རེད། ཨོ། ཟུར་ལྟ་གཤམ་འགྲོ་བྱས་སོང་ཨ། མ་གཞི་བྱས་ན་རང་འོག་མ་ལས་རང་གིས་ཡག་ག་བྱས་སོང་། འོ་རེད། ཁ་སང་། ཁ་སང་ཇི་ཤང་ལས་རང་ཡག་བྱས་སོང་། ངས་གསལ་པོ་གོ་ཚུལ་མི་འདུག་གཅིག་གིས་ལག་པ་གཅིག་བརྐྱངས། གཅིག་གིས་ཀླད་ཀོར་གཉིས་བརྐྱངས་དུས་ཨ་ནི་རྒྱ་གར་མ་རེད། ཙི་རང་དངོས་གནས་ཁ་སང་ཁྱད་མཚར་བྱས་སོང་། རང་གིས་ག་འདྲས་བྱས་ནས་ཁྲི་50་ནས་སྒོར་མོ་100་ལ་བཅག་ཉན་ཡོད་རེད་པས་ཨ། གཅིག་དང་ཀླད་ཀོར་གཉིས་བྱས་ན་ཨ་ནི་100་མ་རེད་པས་ཨ། ཨ་ཙི། ཡིན་ནའི་རང་གིས་ཁྲི་50་ནས་ཐད་ཀར་100་ལ་བཅག་ན་ངའི་ཨ་མ་ལགས་དོགས་པ་སྐྱེ་དགོས་བྱུང་། རང་ནི་ཁྱད་མཚར་ཞིག་འདུག་གལ་སྲིད་དངོས་གནས་ཉེན་རྟོག་པ་ངའི་སར་བྱུང་ན་ག་འདྲས་བྱེད་ག་ཨ་ནི་ཁས་ལེན་རྒྱུ་མ་རེད་པས། ཁས་ལེན་གྱི་ཡིན། ཨ་ནི་རང་ཟིན་པ་རེད་ད། རང་ཟིན་པ་ཡིན་ན་ག་འདྲས་བྱེད་ག་ཨ་ཙི། རང་གིས་ང་སེམས་ཁུར་བྱེད་ཀྱི་ཡོད་པས། གལ་སྲིད་རང་ཟིན་པ་ཡིན་ན་ང་དང་ཞའོ་ཁྲེང་ཙེ་འཛིང་དགོས་དོན་གྱི་རེད་པ། མ་རེད་ད། པའོ་ཏོ་པོ། ང་ཏོའུ་དབྱིན་ཇུན་མི་ག་འདྲ་ཞིག་བརྩི་ཡོད། ང་མི་བཤད་སྲོལ་ལ་རོགས་པ་དཀའ་ངལ་འཕྲད་དུས་ཡིན་གཅིག་རོགས་པ་བྱེད་དགོས་རེད་ཟེར་གྱི་ཡོད་རེད། ང་ཉི་མ་ཁ་ཤས་ཕ་གིར་བཅུག་པ་ག་རེ་ཡོད་རེད། དེ་ཧ་ལས་ཡ་ག་རེ་ཡོད་རེད། རང་ངོས་ནས་ལ་རྒྱ་བརྩི་མཁན་ཞིག་རེད་དོ། རང་གིས་གྲོགས་པོ་ཟེར་གྱི་རེད། ངོས་འཛིན་ག་འདྲ་བྱེད་ཀྱི་ཡོད། གྲོགས་པོ་ཟེར་གྱི་རེད། གཙོ་བོ་དཀའ་ངལ་འཕྲད་དུས་རོགས་པ་བྱེད་དགོས་རེད། དེ་ནི་རྗེས་མ་ནས་རང་ལ་ལྟ་སྟངས་མ་འདྲ་ཞིག་འཛིན་དགོས་ཀྱི་པ། དེ་འདྲ་འདུག་ག་མ་རེད། འོ་རེད། རང་གིས་ང་སྐད་བཤད་ཡོད་ཟེར་གྱི་འདུག་ངས་ཟེར་ན། ང་རང་གཉིས་འོ་རེད། བར་ལ། ང་གཉིས་བག་ལེབ་ཟ་ག་འགྲོ། ཚ་ཐབ་ཟ་ག་འགྲོ། ཕྱི་དྲོ་རང་གིས་མི་ཁ་ཤས་བཙལ་ནས་སྐད་ཆ་དྲིས་དང་། ཡག་པོ་ཞིག་ལབ་ཨ། རེད་རེད། རེད། ཡོང་མ་རེད། ད་ལྟ་ཁྲག་པའི་མ་ལག་བེད་སྤྱོད་བྱེད་མཁན་སུ་འདུག་ཚང་མ་ཀུ་ཤུ་བེད་སྤྱོད་བྱེད་ཀྱི་ཡོད་རེད། ང་རང་ཚོ་འཆར་འགོད་བྱེད་མཁན་རེད་པ། རེད་མ་རེད། ཨ་ཙི། རང་ཉོན་ཨ། གློག་ཀླད་ང་རང་ཚོ་ལྟོ་གོས་འཚོལ་ཡག་ལག་ཆ་སོང་ཙང་འགྲོ་སོང་བཏང་དགོས་ས་བཏང་དགོས་རེད། དོན་མེད་གྲོན་ཆུང་བྱེད་དགོས་མ་རེད། ཡོང་མ་རེད། ཚང་མ་བརྗེད། མགྱོགས་འཛིན་ད། ཀུང་སི་ཚོང་གཉེར་བྱེད་འགྲོ་རེད། རང་སྒུག་བསྡད་ཡ་ག་རེ་འདུག་ཨོ་ཡ། ངས་ཤེས་སོང་། བའི་བའི། ཀུང་སི་བཙུགས་པ་ལས་ཀ་མང་པོ་དེ་འདྲ་ཡོད་རེད་བསམ་མ་བྱུང་། ཕྱི་དྲོ་ད་དུང་ཁྲལ་དོན་ཅུས་འགྲོ་གི་ཡོད། ཝེ། ང་སྔ་དྲོ་མོ་ཊ་ལྟ་ག་ཕྱིན་པ་ཡིན། བེ་ཁ་རྟགས་ཅན་ཞིག་འདུག་རྙིང་པ་རེད་ཤག་ཡིན་ནའི་ལོ་གཅིག་ཙམ་ལས་ཕྱིན་མི་འདུག་རང་ཚོས་གཞི་ག་པར་དགའ་བ་ཡོད། ང་ཚོས་གཞི་དམར་པོ། ཨ་ལེ་ཀོ། ཁ་པར་སླེབས་སོང་། ང་ཚོས་གཞི་དམར་པོ་དགའ་པོ་ཡོད། ཝེ། ཀུང་སིའི་མཚོན་རྟགས་ཐོན་སོང་ཨེ། རང་ལམ་སང་བཟོ་སྒྲིག་ཀུང་སི་ལྟ་བྱེད་ག་རྒྱུགས་དང་། ཚོས་གཞི་འགྱུར་ལྡོག་མ་གཏོང་ཨ། ད་ལྟ་ག་པར་ཡོད། ཡོང་ང་ཡོང་ང་། བྱས་ན་པར་ཞིག་བརྒྱབ་བྱས། ངའི་ཡིག་སྒམ་ནང་བསྐུར་དང་། ངའི་ཁ་པར་ནང་ནས་བལྟས་ཆོག་ཨོ་ཡ། མགྱོགས་ཟིན་ད། རང་དངུལ་རྡོག་དགའ་པོ་ཡོད་ཨེ། ཏག་ཏག་ང་ཡང་དངུལ་རྡོག་དགའ་པོ་ཡོད། ང་དངུལ་རྡོག་བྱས་པ་དེ་བློ་ཕྱིན་སོང་། ང་རང་གཉིས་གཅིག་པ་གཅིག་རྐྱང་རེད་ཤག་ག་རེ་གསུངས་པ་རེད། ང་དམར། ཁ་པར་སླེབས་སོང་། ང་དམར་པོ་དགའ་པོ་ཡོད། ཝེ། དོན་དག་འདིའི་ཆེད་ང་ཁ་པར་རྒྱབ་དགོས་ཡ་འདུག་ཝེ། རང་གིས་ང་རང་ཚོའི་ཀུང་སིའི་ཆ་རྐྱེན་དང་ཐོབ་ཆ་ག་ཚོད་ཡོད་མེད་དེ་ཁོང་ཚོར་ལབ་ན་སོ་སོས་གདམ་ག་བྱེད་ཀྱི་རེད། རེད་མ་རེད། ཝེ། རང་ལས་སྒུག་དང་། ཨ་ཙི། རང་ཟིན་མེད། རང་སོ་སོའི་ལས་ཀ་བྱེད་སུ་མ་ལ། ཝེ་ཝེ་ཝེ། ངས་རང་ཟིན་མེད། ཨ་ལས་སྒུག་དང་། ཧ། དགོང་དག་དུས་ཚོད་ཡོད། ཨ་ལས། ཕ་གི་ངས་ཤེས་ཀྱི་ཡོད། ཡོང་ང་ཡོང་ང་། བྱས་ན་དགོང་དག་ཕ་གི་ཐུག་ཡོང་། ཡོང་ང་། བའི་བའི། སྙིང་སྡུག་ཁ་པར་སླེབས་སོང་ངས། ཁ་པར་རྒྱབ་ས་ལྐོག་ཉན་བྱས་པས། ལྐོག་ཉན་ཞིག་ད་བྱས་མེད་ད། རང་རྣམ་འགྱུར་ནས་གསལ་པོ་མཐོང་གི། ངའི་རྣམ་འགྱུར་ག་རེ་བསྟན་སོང་། རང་གདོང་སྒང་ལ་བདེ་སྐྱིད་ཟེར་ཡག་ཡིག་འབྲུ་གཉིས་འཁོད་ཤག་དགོང་དག་ལ་ང་གཉིས་ད་ག་འགྲོ་མཁན་ཡིན། ག་རེ་ལྟ་མཁན་ཡིན་པ། ཨོ། བརྩེ་དུང་སྐོར་གྱི་གློག་བརྙན། ཨོ། བུ་མོ། ད་བར་དུ་མི་དེ་རང་འཚོལ་བས་མ་གཏོགས། ཕར་ཁ་པར་མ་རྒྱབ་ཟེར་འདུག་ཨ། ཁ་པར་རྒྱབ་སྟབས་བདེ་མེད་འདྲ། བྱས་ན་རང་ལ་དབང་ཆ་མི་འདུག་ཡིན་ནའི་འཕྲིན་ཐུང་བསྐུར་འགྲིག་རེད། མི་དེ་ཐབས་ཤེས་ཚང་མ་རང་གི་གནད་ལ་འཁེལ་ཤག་ག་ གང་ལྟར་རང་སྤོ་ལགས་ཐོ་ཡི་དགའ་རོགས་སྒྲིག་སྟངས་དགའ་པོ་ཡོད་རེད་པ། སྤོ་ལགས་ཐོ་ཡི་དགའ་རོགས་སྒྲིག་སྟངས་དེ་རླབས་ཆེན་ཟེར་སེམས་རེད་ད། གང་ལྟར་ངས་རང་བཤད་ཡོད་ད། གཟབ་བྱས་ན་དགའ་གི་རེད། མི་དེ་བཤད་ཚད་ལ་ཉན་གྱི་མ་རེད། ཤེས་སོང་ངས། ཨ་ཙི། ང་ཚོའི་ནང་ཅ་ལག་དེ་འདྲའི་མང་ལ་ཨ། ཁང་པ་མ་སྤོས་ན་ཧ་གོ་གི་མི་འདུག་ཁང་པ་སྤོས་དུས་གཞི་ནས་ཧ་གོ། ཚར་ཚར་མང་ལ། དམ་དྲག་བྱེད་ཡ་ག་འདུག་ཨ། ད་ལྟ་དུས་ཚོད་ཡོད་རེད་པ། ད་ལྟ་དུས་ཚོད་ཡོད་ནའི་ཅ་ལག་ཕན་མ་ཐོགས་པའི་སྡུག་སོག་རྒྱག་གི་ཐུག་གི་མ་བྱས་ཡོང་མི་འདུག་ཅ་ལག་མང་དག་རེ་ཆོད་ཤག་ཡི་གེ་ཕ་སི་ཁྱི་དང་ང་མཐོང་གི་མི་འདུག་ཨ་ཙི། ཨ་མ་ལགས་ནི། ཁྱེད་རང་དེ་བཞག་པའི་ཅ་ལག་ཕན་མ་ཐོགས་པའི་ང་ཤུགས་ན་ད་སྡུག་སོག་རྒྱག་གི་རྒྱག་གི་བྱེད་ཀྱི་ཡིན། ཨ་ཙི། ཡ་ཡང་ཆུ་ཡོད་ཅེས་ཚོགས་ཀྱི་ཤུགས། ལུག་ཏོ། རང་ཉལ་ཁང་ནང་ཅ་ལག་ཕན་མ་ཐོགས་པའི་མར་ཁྱེར་ཤོག་ད། ངས་སྡུག་སོག་རྒྱག་དགོས། ཆེ་མ་གཏོགས་ཅ་ལག་མང་དག་ཞིག་ཆོད་ཤག་མགྱོགས་བྱེད་ད། ཨ་ཙི། འདི་མར་བབས་ན་ཡོང་གི་འདུག་གས་ཨ། ཨ་ཙི། ག་རེ་བྱས་སོང་ཨ། ཨ་ཙི། རང་ནི་གཟབ་གཟབ་མ་བྱས་བྱས་ག་རེ་ཆགས་ཡོད། ད་ག་རང་པོ་ད་ཡང་རྐང་པ་གཏོར་བཅུག་ཨ། ཆེ། ཁང་པ་སྤོ་ཉེ་རུ་རྡོ་རྗེ་ཡ་ག་རེ་ཡོད་རེད། ཡོ་ཡོ་ཡོ། ད་ངས་བྱུང་མ་སོང་། ངས་བྱུང་མ་སོང་ཡ། ངས་སྐྱོར་པ་གོ་ཡིན་ནོ་ཨ། རྐང་པ་མ་རེད། སྐེད་པ། སྐེད་པ། ཨ་འདི་སྐེད་པ་ཆུ་ཤ། ཡིན་ད་ཡིན་ད། གཟབ་གཟབ་བྱེད་ད། ཚེ་འདི་ལ་སྐྱོ་ཁ་ཆེ། རང་ནི་ད་གཟབ་གཟབ་བྱེད་ད། གཟབ་གཟབ་བྱེད་ཨ། ཡིན་ད་ག་ཡིན་ད། ཡ། ད་བྱས་ནས་ཕུར་བུ་ཞིག་དང་། མ་ཕོ་ད་མ་ཕོ་ད། ང་མི་དགའ་འདུག་ད་བྱས་ན་སོ་སོ་འདུག་རེད་རེད། ཡ་ཡ། སྨན་ཁང་དེ་ནས་ཕར་འགྲོ་དགོས་རེད་པ། ང་དུག་ལོག་བརྗེ་བོ་ཡོད། ཨ་ལ། ད་ག་ར་པོ། ད་ག་ར་པོ། འདི་དུག་ལོག་བརྗེ་བོ་ཡོད་ན་ཅི། ག་ཡིན་ད། ཡ། ཅི་ག་ཨ་ཙི། ཨ་མ་ལགས། ཁྱེད་རང་གང་ན་སོང་ལ། ང་ཞག་ད། ཨ་ཙི། ང་སྐྱོར་ད་ཞེ། ཨ་ཙི། ཨ་མ་ལགས། ཡིན་ལ་ང་སྐྱོར་ད། ཡིན་ལ་ང་སྐྱོར་ད། ད་ག་ར་པོ། ད་ག་ཆོ་རེད། ནོར་བུ། ལྟོས་དང་། ག་འདྲས་འདུག་ཉོས་དང་། མགྱོགས་པོ་འདུག་ཨ། རང་དགོས་ཟེར་ཡ་དངུལ་འདུག་ག་འདྲས་འདུག་ངས་དམར་པོ་དགོས་ཡོད་ཟེར་ལབ་ཡིན་པ། རང་གིས་དངུལ་མདོག་དགོས་ཡོད་ཟེར་འདུག་འདི། ལྟོས་དང་། དངུལ་མདོག་སྙིང་རྗེ་མོ་ག་ཚོད་མི་འདུག་ལྟོས་དང་། རྫིག་པོ་བྱས། གང་གི་སྒེའུ་དེ་ཁོ་རང་རང་བཞིན་གྱིས་ཕྱེ་གི་རེད། ད་དུང་རྒྱབ་ལོགས་རྡོག་རིལ་བླུགས་ས་དེ་ལྟོས་དང་། རྗེས་མ་རང་ཕྱི་ལ་འགྲོ་དུས་རྡོག་རིལ་ག་ཚོད་ཡིན་ནའི་སྣང་དག་ཡོད་མ་རེད། ག་འདྲས་འདུག་ཨ། སྙིང་རྗེ་མོ་འདུག་ཨ། ད་གཡུག་ཞོག་གང་ལྟར་ཉོས་ན་ཉོས་ཚར་ཤག་འདུག་ལྟ་དུས་རྙིང་པའི་བཟོ་འདྲ་ཞིག་ཁྱོན་ནས་མི་འདུག་འཛུལ་ཤོག་སྐོར་ར་ཞིག་རྒྱག་པར་འགྲོ། ག་པར་འགྲོ་ཨ། ཡང་མིན་ན་ཁྱོད་ཚོ་ཀུང་སིར་འགྲོ། ང་ཁྱོན་ནས་འགྲོ་མྱོང་མེད། ཏག་ཏག་རེད། ང་ཚོ་ཀུང་སིར་འགྲོ། སྦྱིན་བདག་གི་མནའ་མས་རྟོག་ཞིབ་མ་བྱས་པར་ཀུང་སི་ཁ་དྲོ་ག་ནས་བཏང་ནུས་པ། འགྲོ། ང་ཡང་དེ་འདྲའི་ཞིག་བྱེད་ཕོད་མི་འདུག་འོ་རེད། དེ་རིང་ངོ་འཕྲད་རྒྱུག་མི་ག་འདྲས་བྱུང་སོང་། ཁོང་ཚོས་ང་མགུ་པོ་ཞེ་དྲག་བྱུང་སོང་ལ། གདེང་འཇོག་ཡག་པོ་ཞེ་དྲག་བྱས་བྱུང་། རང་གིས་འཇོན་གི་རེད་བསམ་བྱུང་། འགྲིག་ཤག་ག་རེ་བྱས་སོང་། ང་འཇོན་ཐག་ཆོད་རྗེས་ཁོང་ཚོས་ང་མི་ལ་དྲིན་མིན་མི་འདུག་ཟེར་གི། ནོར་བུ། རང་འཇོན་པོ་ཡོད་པ་ངས་ཤེས་ཀྱི་ཡོད། ཡིན་ནའི་རང་གིས་ཁ་གདངས་པ་ད་ག་ཁྲི་གཅིག་ཙམ་གཉིས་ཙམ་དགོས་ཡོད་ཟེར་ན་ཡོང་མ་རེད། ག་འདྲས་བྱས་ནས་ད་ལྟ་སློབ་གྲྭ་ཐོན་འགྲོ་རེད་པ། ངས་དེ་འདྲས་ཞིག་དང་ལབ་རྒྱུ་མ་བྱུང་ང་། ངས་བལྟས་ན་ཁོང་ཚོ་ལྷག་བསམ་རྣམ་དག་རེད་ཤག་ལ། ང་རང་ཕ་གིར་ལས་ཀ་བྱེད་འདོད་ཡོད། ངས་གླ་ཆ་མཐོ་པོ་དགོས་ཡོད་ཟེར་ལབ་མེད། སྒོར་མོ་2000་ཆོག་ན་འགྲིག་པ་ཟེར་ལབ་ཡིན། ཁོང་ཚོས་དེའི་མཐོ་དྲགས་ཤག་བསམ་བྱས་ང་གླ་གི་མེད་ཟེར་གི། ཁྱེད་རྒྱབ་ངའི་ཨ་ཅག་ལས། ཟླ་བ་གཅིག་ལ་སྒོར་མོ་3000་ཡོད་མ་རེད་པས་ཨ། ང་ཕྱི་རྒྱལ་ནས་ལོག་ཡོང་བའི་རོགས་པ། ཕྱི་རྒྱལ་སློབ་གཉེར་བྱེད་དུས་འགྲོ་སོང་ག་ཚོད་འགྲོ་གི་མ་རེད། འདི་ཁོ་ཚོ་ཁ་གལ་ཆེ་མ་ཤེས་ཙང་རྒྱུ་ཉམས་མ་ཆོད་པ་རེད། ངས་བྱས་ན་སྒོར་མོ་2000་སྤྲད་ནས་ཨོ་ཙི་རེད་བསམ་གི། ཨོ་མ་རེད་མ་རེད་མ་རེད། སྒོར་མོ་20000། སྒོར་མོ་20000་སྤྲད་ནས་ཉུང་དྲགས་པ་རེད། ཁྲི་20། ཁྲི་20་སྤྲད་ན་གཞི་ནས་ཅིག་རེད། རེད་པ་ནོར་བུ། ཡ་ཡ་འཛུལ་ཤིག་ལྷ་སོས་སོས་བྱེད་དགོས་གི་ད་ག་ར་བ། ཙི་ཅི། ཨ་ཙི། ག་འདྲས་བྱུང་འདུག་ཀུང་སི་ཨོ་ཙི་བྱུང་འདུག་ཨ། ཡ། དེ་ད་དུང་ཁ་ཧྥེ་གཏོང་ས་ཞིག་ད་འདུག་ད་དུང་ཁ་ལག་ཚ་པོ་བཟོས་འདུག་དེ་འདྲའི་ཡག་དེ་ལ། དེ་ད་གྲོས་ཚོགས་ཁང་། ང་ཚོའི་ཀུང་སིའི་དོན་དག་ཆེ་ཆུང་ཚང་མ་དེའི་སྐད་ཅིག་རེད། ཨ་ལས། དེ་ནས་ཕར་ལྟོས་དང་། དེ་འདྲའི་ཡག་གི་ལ། འོ་རེད། རང་དངུལ་དེ་ཚོ་འདང་སོང་ངས། ཁང་པ་དེ་ང་ཚོ་གཞོན་ནུས་བྱ་གཞག་གསར་གཏོད་བྱ་ཆེད་དུ་རྒྱལ་ཁབ་ནས་རིན་པ་མེད་པར་ང་ཚོ་བཏང་བ་རེད་ད། ཕྱི་རྒྱལ་ནས་ལོག་ཡོང་བ་རེད་པ། ཙི། དེ་འདྲས་བྱས་ནས་མཐོང་ཆེན་ཡོད་རེད། བྱས་ན་ང་མེད་ག་རེ་ཡིན་ན། ང་ཡོད་ན་རང་ལ་ཡོད་པ་དང་གཅིག་པ་རེད་པ། བྱས་ རྗེས་མ་ཡོང་འབབ་བསགས་ཐུབ་སོང་ན་འདི་ང་རང་གཉིས་ཀྱི་གསར་བརྗེའི་གནས་མཆོག་ཆགས་པ་རེད་ད། རང་དེ་ང་ཐར་རེད་ལ་ང་རང་དེ་རང་ཆ་ང་རང་ཞིག་གྲོགས་སྟག་སྒོ་རྒྱག་མཚམས་ཞོག་ཡོང་ཨ། ངས་ཤེས་སོང་། ངས་ངོ་སྤྲོད་བྱའོ། འདི་ང་ཚོའི་ཀུང་སིའི་ཝང་མིང་རེད། སྐུ་ཁམས་བཟང་། ཁྱེད་རང་ང་ཚོ་དེ་དྲུང་ཡིག་གནང་ག་ཕེབས་པས། དྲུང་ཡིག་ལགས། སྔ་དྲོ་བུ་མོ་གཅིག་གིས་ཁ་པར་སླེབས་བྱས་ང་ཚོ་དེ་དྲུང་ཡིག་བྱེད་ག་ཡོང་གི་ཡིན་ཟེར་གི། ང་གས་ཟེར་མཁན་མི་འདུག་བུ་མོ་དེས་ཁྱེད་རང་གིས་མིང་འདོན་གནང་ཟེར་གི། ཡ། ངས་མོས་མཐུན་ཞེ་དྲག་བྱས་མེད། སོ་སོས་མོས་མཐུན་བྱས་པའི་བརྗེད་འདུག་གས་ཨ། མ་ཤེས། དེ་འདྲ་ཡིན་མ་ཤེས། ཀུང་སི་འགོ་བཙུགས་ནས་དྲུང་ཡིག་ཞེ་དྲག་འདུག་རྩིས་མེད། དེ་ག་འདྲ་བྱས་པ་ཡིན་ན། བུ་མོ་དེ་མིང་ལ་ག་རེ་ཟེར་དོ། མིང་ལ་ཨོ། ཁམས་བཟང་། ཁྲུན་ཞང་མཉེན་ཆས་གསར་པའི་ཀུང་སི་རེད་པས། གླུ་ཅིག་བཏང་ན། ཞའོ་ཆན། རང་བསྡད་འདུག་ག་ད་རང་ཞོགས་ཀས་ཁ་པར་བརྒྱབ་དུས་རང་བསྡད་མེད་ཙང་ངས་རང་ཧང་སངས་བཅུག་ག་བསམ་བྱུང་། ཡ། དེ། རང་དེ་ག་རེ་བྱེད་ག་ཡོང་པ། ང་ཚོའི་ཀུང་སི་སུས་ཤོག་ཟེར་དོ། ཨ་ཁུ་ལི་ལགས་ཀྱིས་ཤོག་གསུང་གི། རང་གིས་མོས་མཐུན་བྱས་པ་གསུང་གི། ངས་མོས་མཐུན་བྱས་གསུང་གི་ཨེ། ཡག་པོ་བྱས་པ་རེད། རོགས་པ་བྱེད་མཁན་ཡོད་ན་ཡག་པོ་ཡོད་རེད། ང་འགྲོ་གི་ཡིན་ད། མ་རེད། ཇི་ཅང་། རྗེས་མ་སྐད་ཆ་བྱས་ཆོག་རེད། ཇི་ཅང་། ཇི་ཅང་། ཇི་ཅང་བྱས། ག་ཅི་ལ། ཨ་ཙི། ངས་བཤད་པ་ཉོན་ད། གླུ་ཅིག་བཏང་ན་ང་ཚོའི་ཀུང་སིའི་དྲུང་ཡིག་བྱེད་ག་ཡོང་པ་ངས་དངོས་གནས་ཤེས་མ་བྱུང་། དངོས་གནས་ཤེས་མེད། དངོས་གནས་ཤེས་མ་བྱུང་། ངས་མནའ་སྐྱེལ་ཆོག་གལ་སྲིད་རང་གིས་མ་ཤེས་ནས་ཨ་ཁུ་ལགས་ཀྱིས་མཁྱེན་གྱི་རེད་པ། ཨ་ཙི། ཁོང་གིས་དེའི་སྐོར་གང་གསུང་མྱོང་མི་འདུག་པཱ་ལགས་ཀྱིས་དེ་འདྲའི་གནང་བ་ངས་དངོས་གནས་ཤེས་མ་བྱུང་། སུས་མགོ་སྐོར་གཏོང་གི་ཡོད། ཨ་ཙི། རང་བསམ་གཏོང་དང་། གླུ་ཅིག་བཏང་ན་ང་ཚོའི་ཀུང་སིའི་དྲུང་ཡིག་བྱེད་ག་ཡོང་ན་ངས་རང་ཀུང་སིར་ཁྲིད་ཀྱི་རེད་པས། འོ་རེད་འོ་རེད། པཱ་ལགས་ཁྱེད་གཉིས་ཀ་ཀུང་སིར་ཕེབས་སོང་། ཁོང་གིས་ང་དྲུང་ཡིག་འཚོལ་རོགས་གནང་གསུང་གིས། ངས་སྐུ་རྩེད་གནང་བར་བསམ་བྱུང་། དངོས་གནས་འཚོལ་བསམ་མ་བྱུང་། ད་ད་ནི་མོ་རང་སླེབས་ཙང་རང་ག་འདྲ་ཞིག་ཡིན་པ། ཤོད་ད། རང་བྱས་ན་ག་འདྲ་ཆོག་རེད། གང་ལྟར་མོ་རང་འདིར་ཡོད་ན་ང་སྐྱིད་པོ་ཡོང་གི་མི་འདུག་སོ་སོ་ཏག་ཏག་བྱེད། ཡོང་ཨ། ངས་ཤེས་སོང་། ངས་གླུ་ཅིག་བཏང་ན་ལ་ང་ཚོའི་ཀུང་སིའི་དྲུང་ཡིག་དགོས་ཡ་མེད། རང་འགྲོ་རོགས་བྱེད་ཟེར་ལབ་ཡོང་འདུག་པས། བྱས་ན་ང་རང་གི་གཏམ་བཟང་སྒུག་བསྡད་ཡིན་ད། ཡོང་ཨ། རང་རླུང་མ་བྱེད་ཨ། ངའི་སེམས་ནང་ཁ་ལི་ལ་ཆགས་པའི། ངའི་སེམས་པ། ངའི་རྨི་ལམ། ངའི་ཞེ་ན། ག་རེ། སེམས་ནང་ཨ་ཅག་ལགས་ཟེར་ན་འདི། འདི་ལྟར་ལུང་། པཱ་ལགས། ཁྱེད་རང་ག་རེ་གནང་གི་ཡོད། ང་བཀའ་མོལ་གཅིག་ཡང་མ་གནང་བ་བྱས་ཁྱེད་རང་གིས་ཐུགས་ཐག་བཅད་རྗེས། རང་ག་རེ་བྱས་པས། དོན་དག་ག་རེ། ཐོ་ཅོ་དེ་འདྲས་རྒྱབ་བྱས། ཡོད་ཉེན་ག་རེ་བྱས་སོང་། སྐད་ཆ་བཤད་ག་རེ་འདུག་ཁྱེད་རང་གིས་ང་གསུངས་སུ་མ་གནང་བར་གླུ་ཅིག་བཏང་ན་ང་ཚོའི་ཀུང་སི་བཏང་བྱས་ག་རེ་གནང་གི་ཡོད། ལྟོས་དང་རང་དྲན་ཤེས་དེ། ངས་ཁ་སང་རང་ལབ་བྱས། རང་གིས་མོས་མཐུན་བྱས་སོང་། ཡ། ང་། ཨ་ཙི། ཁ་སང་ཀུང་སི་ནས་ཁྱེད་རང་གིས་ང་སྐུ་རྩེད་གནང་གི་བསམ་བྱུང་། ངས་རང་འདི་ཕྱིར་ལངས་བྱས་ག་རེ་བྱེད་དགོས་རེད། མ་གཞི་ནས། ང་ཀུང་སི་འདི་ནང་མ་དངུལ་འཇོག་མཁན་ཆེ་ཤོས་འདི་རེད་པ། མི་འདུག་ཡས་ཀྱི་དབང་ཆ་ཡོད་མ་རེད་པས། ཨ་ལེ་ཞུ་དག་ཨ་ལེ་ཞུ་དག་ཁྱེད་རང་མ་འཇོག་ཆེ་ཤོས་བཞག་མཁན་ག་དུས་ཆགས་པ་རེད་ལགས། རང་དྲན་ཤེས་ལ་དེ་འདྲ་བྱེད་སྲིད་དོ་མེད། ཁ་སང་ཨ་ལགས་ཡོད་པ། རང་གིས་ང་དེ་བཤད་བྱུང་ང་། པཱ་ལགས་རང་དེ་རིང་ནས་བྱས། ཀུང་སི་ནང་མ་འཇོག་བྱེད་མཁན་ཆེ་ཤོས་དེ་རེད་ལབ་པ། བརྗེད་འདུག་གས། དངུལ་དགོས་པའི་ཉིན་དེ། པཱ་ལགས། གལ་སྲིད་ཁྱེད་རང་ཀུང་སི་ནང་མ་འཇོག་ཆེ་ཤོས་བཞག་མཁན་ཡིན་པ་ཆ་བཞག་ནས་མི་སུ་འཚོལ་འཚོལ་བཞག་གླུ་ཅིག་བཏང་ན་ང་ཚོ་ཀུང་སི་བཏང་མཁན་ཡོད་རེད་པས་ལགས། གླུ་ཅིག་བཏང་ན་བུ་མོ་ཡག་པོ་ཞིག་འདུག་གས། རང་བསམ་ཞིག་ཐོངས་དང་། མི་ཚོས་ཆེད་མངགས་དྲུང་ཡིག་ལས་ཀ་བྱེད་མཁན་རེད་པ། ཕྱི་རྒྱལ་གྱི་མ་འཇོག་ཀུང་སི་དང་། དྲུང་ཡིག་ལས་ཀ་བྱས་རྗེས་གླ་ཆ་8000་ལྷག་ཙམ་ཡོད་རེད། དེ་གཡུག་བཞག་བྱས་རང་དེ་ལས་ཀ་བྱེད་ག་ཡོང་གི་ཡོད་རེད། གླ་ཆ་ཐོབ་བཅུག་ནས་ད་ལྟ་ཁ་སྐད་མེད་ཆགས་པ་རེད། དོན་དག་ག་རེ་ཟེར་གྱི་ཡོད། གླུ་ཡིད་ཚིམ་པ་བྱེད། མི་ཚོས་དོན་དག་མཐོང་ཆུང་མ་བྱེད་པས་ཨོ་ཟེར་མ་རེད་པས། མ་རེད་པཱ་ལགས། གླུ་ཅིག་བཏང་ན་ཀུང་སི་གཞན་དག་དེ་ནས་ཐོན་ཚར་བ་རེད་པས། བུ་མོ་གཅིག་གིས་མི་ཚང་གཉིས་མནའ་མ་བྱས་ནས་ཡོང་རེད་པས། ལས་ཀ་ནས་མ་ཐོན་རང་དེ་ག་འདྲས་སེ་ཡོང་རེད། རང་སྐྱིད་པོ་ཡིན་བསམ་བྱས་སྡོད། ཨ་ཙི་པཱ་ལགས་ཁྱེད་རང་གིས་ང་གནོད་སྐྱེལ་བྱུང་། རང་གི་མི་ལ་ཡག་ཙམ་བྱེད་ལ། ད་ག་ཡིན། ཕྱི་ཚེས་10་པ་ཐོག་བཟོ་མཁན་ཡོང་རེད། ཁ་ལག་དེ་ཟ་མཁན་སོང་ཙང་རང་གིས་ཡིན་གཅིག་ཁ་ལག་སྔོན་ལ་སང་ཉིན་མེ་ཏོག་རྒྱག་མཁན་ཡོང་རེད། སྤྱི་ཁྱབ་ལི་ལགས་དགའ་མཁན་རེད། དགོང་དག་མཉམ་དུ་ཁ་ལག་ཟས་རྗེས་རྟེན་འབྲེལ་ཙམ་ཞིག་རེད། དེ་ཚང་མ་ངས་ཉོས་ཚར། རྗེས་མ་ནས་དོན་དག་འདིའི་གྲས་ཚང་མ་ང་རྩིས་སྤྲད་འགྲིག་པ། བྱས་ན་ང་ལོ་དེས། གླུ་ཞིག་བཏང་ན། རང་དེ་བཞུགས་དང་ང་གི་